ག་ད་ཁོ་ག་ཕྱིན་སོང་། 生不来 ཟེར། 死不带去 ཟེར། 一天到晚 ཨ་ཙི་ཁོ་དཀོན་མཆོག་ཕ་ཅི་ཉེས་བྱས་མ་ཤེས། ང་ནི་སྐད་ཅིག་སུན་ཅིག་དཀོན་མཆོག་ཨ་ཙི་ཁོ་དོར་ཏེ་ད་དོར་ཏེ་དོར་ཏེ་ད་དཀོན་མཆོག་别忘了来了噻，Hello，欢迎光临。哥哥给我扔个那个嘛，哥哥，哥哥给我扔个热气球啊，真的是。中午好，美女噻，中午好。 བེ་ཏི་ཁོ་དེ་ན་ལེ་ཅག་ཟི་དེ་ང་དེ་ང་རེ། No！ ཨ་ཙི་ད་ངའི་粉饼又洒了。这两天又不卖了是，哎呦，真的是。 ཁོང་ཚོ་དེ་黑妞粉饼 ཆགས་སུ་ཁེ་སེ། 一个星星的碎了，我花158块钱买的碎了，真的是。干什么美女噻？直播去语通没呢？感谢关注，感谢关注，ཁོང་ཚོ་关注点名就得关注CC走一下。哇塞，好听话呀，哥哥。哥哥好听话，好有实力。谢谢哥哥送出来的热气球。再来个墨镜，一起来看看是呢。看看看，看什么？哥哥今晚完蛋了噻，完蛋给我买的，我们是认识的。 དེ་ན་འདི་ཁོ་小号 འདི་ཁྱི་ཅེ་རྫུན་གྱི་སྤང་ཕྲུག་འདི་ཨ་མ། ཨ་ཙི་ད་我不想怼了，不想怼了 སྐད་དོ་ཉེ་བའི་冠军 སྐད་པ་ལི་ཆུང་ཆུང་སྐད་གྲོགས་ག་ལྟས་གཉིས་བཏང་རྒྱུ་སྐད་དོ་ཉེ་བའི་冠军 སྐད་བཤད་མ་ཡོང་ད་ཨ་མ་ང་ཁྱེད་རང་གསུང་གི། ཨ་ཙི་ཀོ། གྲོགས་ག་ལ་ལྟས་གཉིས་ལྟ་ཤ་སི་སར་ཧོ། ད་ཀོའི་མི་到底有没有 ས་ད་ཀུ་ཅི་ཀུ་ཅི་ད་ང་ཀོའི་མི་ས་འདྲེ་མཚན་མོ་ཆུ་ད་ཀུ་ཅི་འོང་གོ། ཀོའི་མི་གང་ག་ལོ་བེ་དེ་འདྲས་རྐྱང་བྱེད། ཀོའི་མི་ཀོའི་མི་སི་ནེ་ལེ་ད་ངོ་ཤེས་གང་ག་ལོ་ལེ་བེ་དེ། ཧྥུ་ཅི་གོ་ཡོད་སི་ཉིན་དེ་ག་རྐྱང་བྱེད་ང་ནི་བེ་དེ་ཁག་པོ་རྒྱོ་སུ་ཡི་དེ། གར་ས་ཞིང་ལ་ཞིང་ལ་ས་རེད། 不要理美女，有些男人光嘴巴啥都没有 ས་འོ་དེ་རེད། འོ་དེ་ཚོ་ཁོ་སི་པན་ས་དེ་ཚོ་སུ་བོར་ད་སུ་སུ་ཡོང་། གཞུག་ནས་有些男人 ལམ་ད་ཁར་ཏུ་ཁོར་སི་པན་ལ་ད་ད་དེ། 榜一榜一 དེ་རེད། 榜一有条件的 榜二 ཉེ་མོ་ལ་དང་榜三 ཉེ་དེར་དང་榜三 回忆 དང་ཞི་ལ་དེ་གང་ག་ལོ་སི་པན་དེ་རེད་ཁོ། པ་ལི་ཆུང་ཆུང་དེ་ཁར་ཏུ་ཁོར་སི་པན་ལ་ཞིག་འོང་། 有些男人 ད་男人 ད་མ་རེད། འདི་ཚོ་པ་ལི་ད་ག་བྱས་མི་ཤོ་གྱོན་འདུག་མ་ག་ཅོག་རེད་ནི། མཚམས་གཅོད་ཨར་ཏོ་ཙ་ན་ལི་ས་ཨར་ཏོ་ཁྱོད་རའི་སྣ་ཁུག་ག་དེ་སྐྱེས་ཤེས་ས་སྐྱེ་དོ་ཉི་བའི་冠军། 男人过了30岁，啥都没有，说实话 ས། 30岁 过节的别的个了啊，当俺俺这狗狼啥都是吞的。སུ་སུ་མཐོང་རྗེས་བེད་དེ། ཨ་ལས་རྔམ་དྲག་གི་བེད་དེ་ལམ་སང་ཤོད་ས་ཅི་དུ། ཨ་མ་དཀོན་མཆོག་ཅིང་ཀྲང་ད་བེད་ཅིང་ཀྲང་ཡི་སི་སི་ཡོ་ས་ཅི་སི་ག་ཅི་དུ་ཡོད་འདི། ཨ་ཅག་ལྟ་བ་ད་སི་ནི། ཨ་ཅག་ཨ་ཅག་ཆེན་པོ་ཡོད་པས། ཨ་ཅག་ཆེན་པོ་ཡོད་པས་གར་ཕྱིན་ཡིན་བསྡད་དོ་ད། སྤུ་གུ་ལོ་ཆུང་ཆུང་མ་སང་བུ་མོ་ལོ་ཆུང་ཆུང་དེ་ཚོས་ཡ་མ་བྱས་སང་། ཡང་ཁོ་སྤུ་གུ་ལོ་ཆུང་ཆུང་དོ་ཉིབ་དེ་ཚོ་མོ་ར་སྐྱ་ཐུག་རི་སང་པ་ཆུ་ཡུབ་དྲ་སྐྱག་པོ་བཟོ་ཨ་སྐྱ། 阿姐也不是瞎子，阿姐也喜欢帅哥啊，真的。阿姐的眼睛也没有瞎啊。ཨ་ཅག་也想找一个好看一点的。མདོག་ཉེས་འདིར་ག་མེད། ལོ་ཆུང་ཆུང་ཡིན་ན་སྤོ་ཡིན་ན་ག་ན་ག་འདྲ་རྫིག་པོ་ཡོད་པའི་ཞུ་བ་གང་ག་དགའ་པོ་ཡོད། ཨ་ཅག་མདོག་ཉེས་འདིར་ག་མེད་ད། 世界杯看了吗ཟེར། 不看。世界杯ད་ཇུས་གཏོགས་བྱེད་ཡ་དུས་ཚོད་འགོར་མི་འདུག་ལས་སོ་སོའི་བ་གུ་མ་རྒྱག་ནི་མི་ཤོ། 世界杯བལྟས་ཀྱི་བསྡད་ཡ་དུས་ཚོད་ཞིག་ད་མེད་གོ་ཆེ། 他在厦门的大部分ཟེར་ན་ག་སོ་བ་ཆེ་བ་རེད། 千万不要谈，过了31岁啥都没有，说实话ཟེར། 要有，要有。ད་འཐུས་ཤོར་པོ་ར་འདི་ཁང་པ་དེ་མི་ཞིག་དང་མི་ད། ཁང་པ་ཀོ་ཧུ་བྱས་སོང་དཀོན་མཆོག་ལམ་སང་མནའ་མ་དཀྲུག་མི་ཤོད། ཤི་མོ་ག་ད། གང་ཚ་ལོ་བཅུ་བྱས་བྱས་ཡོད་མ་རེད་ད། ཡང་ཁ་ཤས་ཀྱིས་དཀོན་མཆོག་མོ་ཊ་གཅིག་དང་ཁང་པ་གཅིག་ཟེར་འདི་ཁས་ཁ་བྱ་ཁ་བྱས་ན། ཡང་པ་པ་ལག་པ་རྒྱས་མ་རེད། དོས་ནས་ཡང་ད་གོ་རྒྱས་མ་རེད་ནི། 来吃ཟ་བྱས་བྱས་དཀོན་མཆོག་སྐྱག་རྫུན་ད་འོ་怎么样ཟེར། 不知道。你可能入不了阿佳的法眼ཟེར། 输了靠人不如靠自己ཟེར་འདི། ནུ་འདོད་ནུ་འདོད། ནུ་འདོད་ཤི་ཨ་ཆུ། ཨ་ཆུ་ནུ་འདོད་ཤི་ངོ་། 现在这种男人很好，自己也养不起的ཟེར། ཡོད་རེད་ད། ཁ་ཤས་ཡོད་རེད། དཀོན་མཆོག་ཡོད་རེད། ཁ་ཤས་ཧྲི་ལི་ཡོད་རེད། ཁ་ཤས་ཁ་ར་དེ་དེ་ག་བྱས་པའི་མི་ཤུ་དཀོན་མཆོག་ཉག་ཏུ་བེད་དེ་དད་པ་ཅིག་ཁྱི་ཡ་འདི། དུ་ལོག་ལ་བ་བལྟས་མ་རེད་པ། འོང་དུས་སུ་འདྲ་འདི་ད་བེད་དེ་གོ་ཡོ་ག་བལྟས་ར་བེད་ད་དེ་འདི་བེད་ཤི་འགྲོ་མེད་འགྲོ་བསམ་ས་ར་འདྲ་གི། ས་ཆ་དངུལ་བཏོན་ཡོང་གུར་ད་ཡིན་ནས་མ། དཀོན་མཆོག 过户还要付过户费，都一家人了。 ངའི་འོག་ལ་མེད་ན་ག་བ་རེད་མི་རྒྱལ་མེད་སོང་ན་过户费都སྤྲད་ཐུབ་པ། 美女下午好ཟེར། 下午好。你是没碰到男人吗ཟེར་ན། 碰到ཅེས་བྱས་ཤེས་དགོས་རེད་དེ། 碰到ཅེས་བྱས་经历ཤེས་དགོས་རེད་དེ་ནས་མ། སྤོ་ཁ་ཤས་ཀྱིས་དར་སྲིད་ཁྲུག་ཁྲུག་ཁྲུག་བྱས་བྱས་རྦད་དེ་རྒྱ་ལོ་པ་ཅག་སྐོར་བཏོན་ཡོང་ཉེན་དེ་ཐུག་མྱོང་ཡོད། དཀོན་མཆོག་དེ་ཚོའི་སུ་འདྲ་འདི་ཕྱིན་ད་སེམས་ནང་ལ་སྐྱིད་པོ་ཞིག་རག་ཡོད་མ་མི་ཤོད་བྱས་ན་ཐུག་མ་རེད་ནི། རྟག་པར་རེ་ཤ་ཐོར་ནས་ལས་རྦད་དེ་བ་རྦད་དེ། འོ་མའི་རྩེ་ཏོག་སྒོར་མོ་འཕུར་ཡ་ར་འདི་དེ་བྱས་ན་ར་ཅི་མི་ཤོད། བྱེད་རང་བྱེད་ཐུབ་མ་རེད། ཧྲང་པ་བྱེད་ཡོད་བསམ་བྱས། འགྲོ་རྒྱུ་རང་རེད། ཁང་པ་ཞིག་ད་དེ་ནི། 当个半商ཟེར་གྱི་མེད་པས། ཧྲང་པ་རང་བྱེད་ཡོད་བསམ་བྱས་རྒྱུ་ད་ད་རེད། ཨ་རི་ཆེ་ཆེ། འུ་དེ་ས་རེད་ནི་རེད། ཨ་ནི་ཀོ་དུ་བ་ལོ་ཆུང་ཆུང་དུས་ཚོད་རྟག་པར་རེ་ཤི་ཀོ་བེད་དེ་ཀི་བེད་དེ་ག་ས་ཀོར་གྱང་ག་གྲུ་ཉེན་འདེམས་དོ་ཕྱིན་པ་ལས་དེ་ཚོ་འདོ་ཕྱིན་ནས་ག་ཡ་གྲུ་སྐྱེས་སི་བ། ཨ་མི་འཛོམས་འཛོམས་དུ་བ་ཟབ་རེ་ར་རྒྱབ་ཅི་ལང་གི་དོན་དུ་བ་དངུལ་ར་སྤྲད་ད་མི་ཡག་འདི་ཡོད་རེད། སྐྱག་རྫུན་མི་འདའ། ཀོ་དེ་གི་སི་བ་འདི་ཚོ་འདུ་དེབ་ལས་ནི་ཡག་གི་རེད། སི་བ་འདི་ཚོ་ནི་ཨ་མ་དཀོན་མཆོག་དངུལ་སྟོན་ཡ་མེད་པའི་པ་སྐད་ཚ་འབྱོར་ཀོ་བེད་དེ་ག་ལ། པ་ལི་མི་ཤུ་ཁྱི་ཡ་མེན་སྐྱོ་འདེམས་དུ་ཕྱིན་ལེན་ག་མེད་འགྲོ། པ་ལི་ནི་ཤུ་བོ་འཕྲོ་ལ་དེ་འགྲུར་བ་ལོ་ཡ་ལེས་ལེས་ན། 你准备去找退休老头，退休老头看不上我，退休老头的财迷，ད་འདི་ཡང་ད་འདི་退休老头ཡང་གསབ་ཡོད་འདི་གཉིས་ཀ་བྱས་དཔེ་ས་ཡོད། པོར་ཏོ་ཁ་ཤས་ཡི་དཔེ་དེ་ག་ལ་ཡང་དཔེ་དེ་གཅིག་ཡོད་དུ་འདོད་གཅིག་བྱེད་མྱོང་ཡོད་དུ་འདོད་གཅིག་གཏོང་མྱོང་ཡོད་མི་བྱེད་མྱོང་ཡོད་རེད་གཏོང་མྱོང་ཡོད་རེད་མི་གོ་གོ་ལོ་ཆུང་ཆུང་ལས་མང་བཏང་གི་ད་ལྟ་རང་དཀོན་མཆོག་ཉན་ན་མ་ཡོང་བས་ན། ས་ཆ་ཁང་པའི་ལྡེ་མིག་དེ་ཚོ་ལག་པ་ན་བླུག་ག་བྱེད་བྱེད་དཀོན་མཆོག་ད་དཔེ་དེ་ང་ནི་དཔེ་ད་ཤི་འགྲོ་ཡོད་དཔེ་དེ་ག་ལ་ཧོང་བྱམས་པོ་བྱེད་མཁན་གྱི་ཚེ་མཇུག་དེ་ཡ་བདག་པོ་རྒྱབ་མཁན་བྱུང་ན་འགྲིག་པ་ས་ག་བྱེད་བྱེད་པས་ཁང་པའི་ལྡེ་མིག་དེ་ཚོ་པ་ཀི་ན་དུ་བ་བླུག་ག་བྱེད་བྱེད་པས་དེ་གོ་གོ་རོ་ར་སྟང་ཨ་ནི་དཔེ་དེ་ཧ་ཐོར་ནས་དུ་བ་དྲན་དུ་ད་ལིང་འདྲི་དང་དེ་ལུས་ཡོ་ར་ཁྲིད་བྱེད་དུ་བ་མེན་སྐྱོ་ཁ་ཤས་རྒྱབ་འགྲོ་ཡོད་འགྲོ་ཨ་ནི་པོ་གེ་ད་ག་ཧྲི་ལག་སི་ཡུ་རེད། པོ་ཁ་ཤས་ཨེ་ལས་ཞེ་ན་ཚེར་ལོ་ཆུང་ཆུང་དུས་སུ་ལས། ཉག་ཏུ་ལས་ཁྱི་ཡ་ར་མི། གོ་གོ་ཤ་ད་མིར་མེད་པའི་གོ་གོ་འདི་བཏང་གི་རེད་ཧོ། བེ་ཏི་ཀ་ལ། ཁ་སྐོར་ཀྱོག་ཀྱོག་འདྲ་ཚེ་ཡ་འདི་花钱找一个ས། 花钱找一个ས་ད་བྱེད་འོང་འདུག་མི་ད་ནི་ཚེ་ད་ད་ནི་ག་ཅི་ད་སི་ཉེ་ཆོག་ཏུ་བ། ཡ་མ་བྱས་བསམ་བྱུང་རེད། ད་འདི་ད་བེ་ཏི་ངའི་ཆེད་དུ་མིག་ཆུ་ལོན་ཉེ་ཡོད། དངོས་གནས་སྐོར། 你什么时候死？我要跟你一起死ཟེར་མཁན་དེ་ཡོད་ད་ད་ལྟ། ཁྱེད་རང་ག་དུས་ཤི་མཁན་ཡིན་པ་ང་ཁྱེད་རང་དང་ཤི་གི་ཡིན་ཟེར་མཁན་དེ་ཡོད་རེད་དྲན་དུ་མ་ཟ་ཡ་དངོས་གནས། ད་འདི་ད་ག་བ་ཆི་ཉེ་ཆོག་ཏུ་འདུག་དེ་ལས་ང་ཡ་ཆི་ཉི་དེམ་འདུག་ང་ད་པེ་ད་ཨ་ལ་བ་ལ་ད་ག་བ་ཆི་ཉི་དེམ་ནོ་རྗེས་སང་ཙུག་གུ་དེ་ཡོད་ད་འདི་ཙུག་གུ། 等待时机。那你刚刚说找一个，对呀，我要找一个呀。那མི་ང་ཚོ་ག་བ་ཡོད་ད་ག་ངས་ཕ་ཡ་བྱེད་དགོས་པའི་གཏན་འཁེལ་མ་རུ་མི་ཁོ་ངས་ག་བ་བྱེད་སི་ཡིན་མེད་ད། ཁོ་མི་ཡང་དུ་བ་བེད་ཆ་རྐྱེན་ནས་གང་ག་ལྟ་བ་རེད་མི་ཤུ་དེང་སང་། མེན་རྒྱུ་རྒྱབ་མཁན་ཡིན་ན་ག་སྐོར་རྒྱབ་ཡ་འོ་རེད་ཨ་ནི་ཡ་འོ་ར་ཚད་མཁན་ཡིན་པ་ཆ་བཞག་སོང་སྤུ་གུ་བུ་གའི་བུ་མོའི་ཆ་རྐྱེན་ལྟ་གི་ལ་ནི། བུ་མོས་བུའི་ཆ་རྐྱེན་ཕར་ལྟ་གི་རུ་བསམ་བཏང་གི་རུ་མེ་ཚེ་སྐྱེལ་རུ་མི། སྙེ་མ་ནང་བཞིན་བྱས་བྱས་དུ་བ་ཉལ་ཆས་གཅིག་དང་དུ་བ་དེ་འདྲས། གྲུ་ཐོ་བ་གང་ཚད་གཉིས་ཚད་ཁྱི་བྱས་འགྲོ་ཡ་དུས་ཚོད་མ་རུ་བ་ནི། སྤྱི་ཚོགས་སྐོར་རྦད་དེ་ཡར་ལས་སྐོར་ཤུགས་ཆེན་པོ་ལས་ཚར། ང་ཚོ་སྟག་མ་རེད་པས་མི་དང་བྱས་སྟག་མ་རེད་པས། གཅིག་ཚད་ན་མེ་ཚེ་སྐྱེལ་ཡ་མི་ཤུ་ད་དུ་བ་ཁོ་རྒྱོ་རོགས་སུ་འདྲ་འདི་མོ་ཁོ། རྒྱོ་རོགས་རང་རེད་སྙེ་མ་དགའ་རོགས་དགའ་རོགས་དགའ་རོགས་ས་ཆེ་མི་ཤུ་རྒྱོ་རོགས་རེད་དེ་ཚོ་གང་ལོ་ཕན་ཐོགས་ཡ་མི་རྒྱོ་ཤུ། མེན་རྒྱུ་མི་ཤུ་ཤིན་ད་ནི་ཀེ་ཀེ་ཧྲ་ཡ་མི་འདུག་དེ་ཚོ་ཚེ། ཨོ་དེ་འདོ་རྐུབ་དུས་དེ་ཡ་བེད་དེ་སུ་སུ་བེད་དེ། ཤི་ག་བྱེད་ངུ་ག་བྱེད་རྒྱལ་ག་བྱེད་གང་ཅི་ཕན་ཐོགས་ཡ་མི་འདུག་ཚོ། དེ་ལས་མོ། ག་རེ་བུ་མོ་དུ་བ་དངུལ་ལེན་མཁན་དེ་ཚོ་ལས་གྱོང་ཐོག་ཁ་ཐུང་གི་སྐྱག་རྫུན་ད། གྱོ་ཅི་ཟེ་ཅེ་མི་ཁ་ཤས་ཤིག་ད་ནི་མི་སྤུ་སྤུན་དེ་ཚོ་ན་ཡག་པོ་ཞིག་ལྟར་བླུག་ཐུབ་འདུག་མི། 哥哥ཟེར་ག་ཅི། 人家要买17 Pro Max ཟེར་ག་ཅེ་ཅེ་ད་ག་སྐད་ཆ་བཤད་དེམ་ཅི་ལ་རེ་ཤ་ཨམ་དཀོན་མཆོག་མི་མོ་ཊ་གསར་པ་འདི་འདི་མི་མོ་ལས་ཀ་གང་ཅི་མ་ཕྱིན་ནས་མི་ལས་ཀ་མ་ཕྱིན་ནས་མོ་ཊ་རྫིག་པོ་བཏང་ཡ་འདུག་འདུག་པ་ཧུང་། ཨ་ནི། སྟོད་པའི་ནི་རྫིག་རིག་རྫིག་ཚད་ཁྲི་གཅིག་ཚད་གཉིས་ཚད་བྱས་འགྱོ་འདི་ཁྱི་ཕྲུག་གི། ག་ར་ཤི་ཤ་ཅི་ག་འདི་འཚོ་བ་ར་སྐྱེལ་ན་སང་པི་ང་འདི་ཚོ། ཁ་པར་གསར་ཉོས་པ་དང་ནི་མི་ག་མི་ཨམ་ཕ་ཅེ་ཅེ། ཁར་ཐུག་གུར་ནག་གོ་འདྲ་གོ་ར་སྐྱེལ་གང་དོ་ཀུ་ཅོ། ན་ཆུ་ཆུ་མི་ལུ་ཟེར་ད་སྐྱེལ་ཀུ་ཅོ་ངོ་ད། ཆུ་མི་ལུ་འགྲོ་ཡག་གི་འདི་ཡིན་ནི་སྙེ་མ་ནས་ཕྱིན་ད་རེད་ད་ད་འདའི་དུས་ཚོད་ཆུ་མི་ལུ་ཅི་ག་ཕྱིན་བེད་དེ་སེམས་སྐྱོབ་རྒྱབ་སྐྱོར་ད་ཞོ་སྙེ་མ་ནས་སླེབས་བེད་དེ་ག་མེན་རྒྱུ་རྐྱང་རྒྱབ་དེ་ར་ག་རོ་ར་ཚད་ཅེ། སྙེ་མ་ནས་ཕྱིན་ཡོད་ནས་སླེབས་ཨོ་སི་ར་ཅི་གི་རེད་ད་འདའི་དུས་ཚོད་འདྲ་འདི་ཡིན་ནི་མི་སུ་ལོ་ཆུང་ཆུང་དུ་མི་མི་རྐུབ་བེད་དེ་ཤི་ཏག་ཤི་ཏག་ཤི་ཏག་ཟེར་ཅེ་ཡ་གཡུག་མ་གཡུག་འགྲོ་དུས་ཙམ་པ་ང་ཚོ་ཧྲན་ཚད་ནི་ཧྲན་ཚད་ཡོད་མ་རེད་སྐྱག་རྫུན་ད་སྦོམ་དེ་ཚོ་ལས་ཐུང་ཆུང་གི་བྱེད་ཡ་མི་འདུག་མི། ཅི་ལས་ཅི་སྟེར་ས་འདི་ད་ཀུ་ད་ཙོག་ཙོག་ཡག་འགྲོ་འདུག་བ་སྐྱག་རྫུན་ད། ང་ཚོ་མི་འདི་ཚོའི་ཤོག་ད་བ་ལན་ཅོར་ཏོ་འདི་སུ་འདྲ་ཞིག་འདུག་སྐྱག་རྫུན་མི། ཤིང་གི་ཁོར་བུག་བུ་སུ་འདྲ་ཅོར་ར། 性格挺好的，有话直说ཟང་། བྱས་ཙང་ད་དེང་སང་ཨ་ལས་ཚོང་ར་སྐྱོབ་སུ་སུ་ཨ་ལས་ད་སྟབས་ཡག་ཅིག་ཚོང་ར་ད་ཨོ་སི་འགྲོ་གི་མི་ཤོན། དཔེ་སང་ཉིན་འདི་རེད་ཤག་ ང་ཡིད་ཆེས་ཀྱི་མི་འདུག་ང་ཡིད་ཆེས་ཀྱི་མི་འདུག་必须关注你ས་ཡོ་ཡོང་། ད་དང་གི་关注གཅིག་བྱས་བྱས་ཡང་ཇུས་གང་བྱས་པས། 你的额头有点高ས་སྐྱེ་པད་ཁོག་ཆེ་ན་སོ་ད་ཆེ་ལབ་རེད་ཅེ་ཨ་མ་ག་འདྲས་ན་ཀོ་འོང་། མེན་ཧྥེ་དུ་སྐྱོ་མ་ཟ་འོང་དངུལ་ཞིག་ལྟར་ལེན་ཡག་ལེགས་ད་བྱེད་ཐུབ་འདུག་མེན་སྐྱོ་མ་ཞུ་འདྲ་འདུག་ད། མེན་སྐྱོ་མ་ཞུ་ར་མི་ན་ང་། ཐབས་ཤེས་ཁོ་ར་མི་ན་ད། 没有老公。老公现在可巧了，五几年。ད་ལས་ཕ་对象ཡག་པོ་འཚོལ་ཉི་དེ་གི། ད་ལས་正常མི་不要。མི་ཏོག་ཧྲང་ན་ཨ་ཡོད་མེད་དེ་འདྲའི་བ་ཇུ་དང་གླང་གོ་ར་ནི་མ་རེད། 有几个男朋友哎，多得很。 མེན་རྒྱུ་ཧའོ་ཡ་ས་ཅིག་མེན་རྒྱུ་ཧའོ་ཡ་སྐྱག་པ་ར་འབྱོར་བའི་སྐད་ཨ་ལས་བྱེད་དུས་ཙམ་པ་ག་གི་ས་ཅིག་སྐད་དེ། ཁྱེད་ར་ད་བེ་དེ་འཛམ་བུ་གླིང་ག་ལ་མི་ག་ཡག་ཤོས་རེད་ཤག་ས་ཅིག་གཏེར་སོ་ཚ་ཤོས་རེད་ཤག་ས་ཅིག་བེ་སྨྱོ་རོགས་བྱེད། གོ་གོ་ས་ཏང་ད་མ་སྟང་ཀུབ་དུས་དེ་ཀུག་པུ་འདི་ར་ཅིག་ཁ་པོ་སྟང་ཅིག་ལོ་དང་ལོ། 不要花花，不要不要，花花公子以前玩的太多了。谁知道是呢？以前的话，比如东啊，这个现在很少去，而且སོ་སོ་བློས་འཁེལ་མགྱོགས་དང་སོ་སོའི་རོགས་པ་དང་སོ་སོའི་སྤུན་ཀྱག་དང་དེ་འདེམས་དུ་མི་ཤོད་ཞེ་དྲག་སྒྲུང་མེད། 我可以考虑吧，多你吧啥。You are my sunshine ས་ཀྱེ་ཁྱེར་རྒྱབ་ཅུ་བའི་ཀྱེ་冠军རུང་ཁྱེར་ང་དོ་ཉི་བིན་ཁྱེར་དོ་ཉི་བའི་ན་冠军རུང་། 没人要吗ས། 没人要。你知道的这么多，你经历过吗ས། 经历几牛有啥些过ཀྱེ་ཨ་ཙི་གི་འདྲེ་ན་对对。拍着屁股走人ས་འོ་འདྲེ་རེད་གོ། 一两次看什么身材ས། ད་ད་ལྟའི་ངོས་ནས་བཤད་ན་ག་ས་སྐོར་གང་ག་ལྟ་དགོས་འདུག་ཨ་ལས་ཉེ་ལ་ལིག་པ་ས་ཅན་འདྲ་ཡག་ཅན་མ་ཅན་འདུག་བ་ཐོབ་ར་འདྲ་སྐྱིད་དུམ་འདུག་སྟེ། དཀོན་མཆོག་ཅན་འདྲ་ཡག་ཅན་མི་དེར་སྐྱེས་ན་ཚ་ཤ་གཏེར་སུ་འདྲ་འདུག་བ་མི་ཁར་ས་མེ་ཏོག་སུ་འདྲ་ཨ་ལས་ཉེ་ལ་ཡ་ཡི་ཨ་མ་སྐྱ་ཐོབ་སྐྱིད་དུམ་འདུག་སྟེ་འདུག་བ་སི་མོ་སུ་འདྲ་འདྲ་དུམ་འདུག་སྟེ་པ་གང་བྱུང་བྱུང་གང་ཅན་འདྲ་ཅན་མི་ཞུ་ཐང་ད་ནུས་འདུག་བ། སེམས་ཐག་རེད། ཧ་ཕི་ཇོ་ཕི་གུ་ཐང་མ་ས་ཕི་གུ་ཐང་ཡང་ཁྱེར་སྐྱ་འུ་ན་གྱང་གི་དེ་མི་ཤིང་གར་ཐང་གུ་རེད། 让他多洗几遍ས་多洗几遍。ཨ་ན་ཚ་ཡོད་ཐང་多洗几遍ད་འགྲོ་བ་ཡོད་མ་རེད། ཁ་ཤས་དུ་བ་པ་ལི་ནང་ལོགས་དུ་བ་ཡ་སྐྱེས་བསྡད་ཡོད་ན་ཁོ་ཟབ་རེ་ལངས་བྱས་བསྡད་བསྡད་མཁན་འདི་ནི། 你好搞笑ས། 很早很早，乔治很早就去了。检查你的呀一样是呢。ཨ་ཕ་ཚོ་检查བྱེད་རིན་མི་ཆོག་མེད་པའི་སྐད་ཆ་ངས་ང་ཡ་检查བྱེད་མ་ཆོག་སུ་ལབ་ནི་མེད་མི། གཉིས་ཀ་ལོ་ཕ་ཚོ་མི་检查ཡག་པོ་བྱེད་འོ་རེད། 戴帽子啊ས། དེང་སང་ག་རེ་ཟེར་ཉེར་མེར་ཤོག་རེད། མེར་བྱས་སྐྱེ་བོ་ན་དུ་ཐོབ་སྐྱེ་དུམ་དུ་བལྟས། ཏུ་ལི་མེ་ཡོ་ཁྲུ་ཕི་སྐྱེ་ད་ཏང་ཁྲུ་སྐྱོང་མེ་ར་ཞིབ་ཅི་ལང་གོ། གོ། འདི་མོ་ཤི་རོ་ར་ཅིག་ཁྲུ། བུ་རྒྱབ་ཡ་འདི་ནི་དཀོན་མཆོག་ཀྱང་མ་ལ་ཉིན་དུ་ཅན་གོ་གོ། ཅ་ 甲乙丙ཟེར་རེད། དེང་སང་ཆ་རྐྱེན་ཡག་པོ་འདི་དཀོན་མཆོག་འབུ་རྒྱབ་མཁན་དེ་ཚོ་ཁྲུན་ཚོད་བཅུ་ལན་རེད། དཀོན་མཆོག་མོ་དགེ་བསྙེན་ཚབ་བྱས་ཨ་འདི་ག་ལ་མོ་ཨ་ད་རྒྱབ་ཡ་དགའ་པོ་ཡོང་རྒྱུ་འདི་ཚོ་རེད། སྐྱག་རྫུན་ད། རྟག་པ་རེ་ཟེར་ག་ཅིག་དཀྲུག་འོ་མ་ར་ཨ་མོ་འབུ་རྒྱབ་འོང་གོ་ཤིང་ག་རེ་འབུ་རྒྱབ་འོ་རེད། སྐྱོང་མེ་ར་ལང་གུ་གོ། སྐྱག་རྫུན་ད་དྲི་མ་ལས་ལས་ཁ་གིས་ནས་ལས་ལས་འོང་ཟ་ག་ཅི་རེད། ང་ཚོས་ག་རེ་ཟེར་སོང་ནི་མེད། ཁོ་དེ་འོར་ལྟ་བསྡད་རྒྱུ་གཅིན་པ་བཏང་ཟེར་བ། དྲི་མ་ལས་ལས་ཁ་ཁ་བྱེད་རྒྱུ་རེད་མིན་བམ་ཚང་མ་ཡ། ཉབ་དྲི་ད་གར་ས་ལབ་དྲི་སུ་འདྲ་རྐང་དྲི་སུ་འདྲ་འདི་ཁ་ཉུང་མེད་སྐད། བུ་ཤ་ད་རྒྱབ་ཡ་དེ་སྐྱག་པ་མ་རྒྱབ་ཅེས་སོ་ཟེར་དཀོན་མཆོག་འདི་ཤི་འགྲོ་ར་བྱེད་གྲུབ་པས་ད་བེད་དགེ་བསྙེན་རྒྱབ་ཅི་ར་བྱེད་ཅེས་མོ་བེད་ཆུ་རེ་ད་ལོ་གཅིག་ཙེ་ཅིག་མེན་ཨན་ཏུལ་བུ་ར་རྒྱབ་ཡོད་གྲུབ་ཤིང་གི་འདྲེ། ཅང་མེད་ལ་ཉིན་འདི་གོ། ག་ཅི་ཉན་པ་在哪里在哪里སྐད་ཆ་བྱས། ཉི་ཟླ་ཏུ་ཁ་ཡིན་ཤ་ས་ཨ་མ་ལགས་ལབ་ད་ཁྱེར་ང་ཡ། 台球小区。现在枸杞要运费吗ཟེར། རེད་ཤག་སྐུ་མཁྱེན་ངོ་运费ལས་མ་སྤྲད་ང་ཚོ་ནས་རྒྱལ་སྤྱིའི་འབྲུག་ཏུ་ཁེ་བཟང་ཞེ་དྲག་མི་འདུག་སྐྱག་རྫུན་མིན་ད་ཡང་། 运费ལས་མེད་ན་ཡོང་གི་མི་འདུག་ལ་ཨ་ནི། 介意མེད་ན་ཕ་རོ་ན་介意ཡོད་ན་ནི་སོན་ལ། 泡你杯还能干嘛ཟེར། 泡ད་ཐུག་མ་རེད་གོ། པ་ལི་མི་ཤུ་ཁྱི་ཡ་མེད་འགྱོ་དེ་ཚོ་ཡ་གཅིག་མེད་དེང་སང་། 外面看着白白净净的。里面གར་བྱེད་དོ་ཡང་། ཨ་ད་འདི་མི་ལབ་ད་དཀོན་མཆོག་ང་ཧོབ་ཏུ་གར་འདི་གཉེར་ག་ས་མེད་ཆགས་ས་དེ་ན་བོམ་དེ་བསམ་ཁོ་དཀོན་མཆོག་སྐྱོང་མི་ལ་ཉིས་ཏུ་མོ། སི་བང་རང་ཤ་དཀོན་མཆོག་ཆུ་ལོག་ནས་ཕ་བལྟས་ནི་དེ་གཏེར་སོགས་སྐོར་གས་ཏུ་དཀོན་མཆོག་ཏུ་གུ་རུས་དེམ་འགྲོ་སོང་མི་ཤོ་དུ་བ་འགྲོ་དུས་ཙམ་པ་ནས་ཁྲིམས་ཚུབ་ཚུབ་ཅིག་གི་དཀོན་མཆོག་སྐྱོང་མེད་ར་ཞིག་ལངས་བྱུང་ང་ནི་སྐྱག་རྫུན་ད། ག་འདྲ་ར་ཞིག་ན་བསམ་ཞིག་ད་བུ་མོ་ལོ་ཆུང་ཆུང་འདྲ་གཟུགས་པོའི་ཁ་ནས་དྲི་མ་འདྲ་དཀོན་མཆོག་感谢关注ཁོང་ཚོ་关注མེད་འགྱོ་དེ་关注ཞིག་བསྟན་ད། ན། དེ་ཅིག་ཡ་ཁོང་ཚོ་དེ་རིང་哇塞，谢谢慈利大哥，慈利大哥好久没来了你。ངས་འདི་ནར་བེད་བང་ཉི་大哥དང་དེ་ཚོ་མང་ཆེ་མིང་གཅིག་པུ་བྱས་ཚེ་རིང་ཟེར་འདྲེ། 都叫慈利ཟེར་འདི་ལ་ཨ་ནི་འདི་བྱས་རུ་བས། ནོར་རུ་བས་ཕར་ཚུར། ཁོང་ཚོ་关注点མེད་འགྱོ་དེ་ག་点一波关注，然后我晚上10点半播。དགོང་དག་ཆུ་ཚོད་10དང་ཕྱེད་ཀ་ཡ་འདི་བྱས་ཨ་ངས་直播བྱས་འོ་好不好？ ཨ་ནི་ཁྱེད་རང་ཚོས་ད་དེ་ཡ་བལྟས་བལྟས་པའི་མི་ཤོད། 小心有些病表面上什么都不知道 ཟེར་འོང་ཁ་ཤས་ཁྲག་ན་བཟོ་བཟོ་རེད། ཨ་ནི་ཁྱེད་རང་ཚོས་ང་བལྟས་བསྡད་འདུག་ང་ད་སྐྱིད་མ་བྱུང་ད་ང་ཤ་བོ་ཅིག་ཨ་ནི་དགོང་དག་སྤོ་བ་ཁྱེད་རང་ཚོ། 晚上给你们播啊，没关注的走一波。我基本上晚上10点半或者11点在直播区。拜拜，家人们，晚安。གཉིད་སྐྱིད།